སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་སློབ་ཚན་འདི་འཛིན་གྲྭ་གསུམ་པ་དང་འབྲེལ་བ་ཡོད་ཀྱི་རེད་བ། ད་འཛིན་གྲྭ་གསུམ་པའི་སློབ་ཕྲུག་སུས་སྦྱངས་ན་འགྲིག་གི་རེད་ད་རེད་བ། ཡིན་གཅིག་མིན་གཅིག་ད་ཕྲུ་གུ་གསར་པ་རང་དགོས་མ་རེད་རེད་བ། ཡིན་ཙང་འཛིན་གྲྭ་གསུམ་པའི་སློབ་ཕྲུག་ཕྲུ་གུ་ཞིག་ཡིན་ན་ཨ་ནི་འདི་སུས་སྦྱངས་ན་འགྲིག་གི་རེད་བ། བྱས་ཙང་ང་ཚོ་འཛིན་གྲྭ་གསུམ་པའི་གི་སློབ་ཚན་ནང་ལོགས་ནས་བརྡ་སྤྲོད་ཀྱི་སློབ་ཚན་ནང་ལོགས་དབྱིངས་ལྡན་འདི་སྦྱངས་ཡོད་རེད་བ། ད་དེ་རིང་ང་ཚོ་ག་རེ་བྱེད་ལབ་ན། འཛིན་གྲྭ་བཞི་པ་དང་། འཛིན་གྲྭ་བཞི་པའི་སློབ་ཕྲུག་སུས་སྦྱངས་ན་འགྲིག་གི་རེད་བ། བྱས་ཙང་འདིའི་ནང་ལོགས་ནས་བརྡ་སྤྲོད་ཀྱི་སྡེ་ཚན་འདི་ག་རེ་ཆགས་ཡོད་རེད་ན། འཛིན་གྲྭ་བཞི་པ་འདི། ད་ང་ཚོ་དབྱིངས་ལྡན་སྦྱངས་ཚར་ད་རེད་བ། དབྱིངས་ལྡན་འདི་ལ་གཞི་བཞག་ནས་ད་ང་ཚོ་ག་རེ་ལ་གོམ་པ་རྒྱག་དགོས་རེད་ན། ལ་དོན་འདི་གང་འདུག་རེད་རེད་བ། ད་ལ་དོན་འདི་ག་འདྲ་རེད་ལབ་ན། དང་པོ་དེ་ང་ཚོ་རྩ་བ་དེ། ལེགས་བཤད་ལྗོན་དབང་གི་རྩ་བའི་ནང་ལོགས་ལ་ལ་དོན་གྱི་རྩ་བ་ག་རེ་བཏོན་ཡོད་རེད། འདི་མར་བློ་འཛིན་བྱས་རེད་རེད་བ། དང་པོ་ཁྱེད་རང་ཚོའི་ལས་འགན་དང་པོ་འདི་ཆགས་དགོས་ད། ད་ལ་དོན་གྱི་རྩ་བ་འདི་དང་པོ་ཡག་པོ་ཞིག་རེད་བ། ངག་ཐོག་ལ་འཇུས་རེད་བ། བློ་འཛིན་བྱས། འདི་བྱས་ཚར་བའི་རྗེས་ལ་ཨ་ནི་རིམ་པས་ག་རེ་བྱས་རེད། ལ་དོན་གྱི་རྩ་བ་འདི་ལ་ཡ་གཞི་བཞག་ནས་ཨ་ནི་ག་འདྲས་ག་འདྲས་བྱེད་དགོས་འདུག་ག་བ་ག་བ་ལ་ག་རེ་སྦྱར་དགོས་འདུག་འོ་འདུག་སེ་མར་ཡོང་གི་རེད་རེད་བ། ད་དང་པོ་ལ་དོན་གྱི་རྩ་བ་འདི་ད་ལ་དོན་གྱི་རྩ་བ་འདི། སུ་ར་རུ་དུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེག་ཁྱིམ་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་ཏུ། ང་ད་ན་མ་ར་ལ་དུ། འ་ད་མཐའ་མེད་ར་དང་རུ། ད་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། རྩ་བ་འདི་ནང་ལོགས་ལ་ཕྲད་ཅིག་བསྟན་ཡོད་རེད་བ། ཕྲད་གྲངས་ཀ་ག་ཚོད་ཡོད་མེད་ཅིག་དེ་ནས་རྣམ་དབྱེ་ག་རེ་ག་རེ་ཡིན་པ། རྣམ་དབྱེ་ག་རེ་ག་རེ་ལ་འཇུག་གི་ཡོད་པ་ཅིག་བྱས། མཐའ་མ་དེ་ལ་ཡ་སྒྲ་སྦྱོར། ད་ཕྲད་ག་རེ་རེད་ལབ་ན། སུ་ར་རུ་དུ་ན་ལ་ཏུ་བདུན་ཞིག་འདུག་བ། འདི་བདུན་འདི་ནི་ག་རེ་ལ་དོན་གྱི་ཕྲད་ཆགས་དགོས་རེད་བ། ད་རྣམ་དབྱེ་ག་རེ་ག་རེ་ལབ་ན། འདི་ནང་ལོགས་ལ་རྣམ་དབྱེ་གཉིས་པ་ཡོད་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡོད་རེད། རྣམ་དབྱེ་བཞི་པ་གོ་བྱེད་ཡོད་རེད། རྣམ་དབྱེ་བདུན་པ་རྟེན་གནས་ཡོད་རེད། རྣམ་དབྱེ་གཉིས་པའི་གི་ནང་གསེས་དེ་ཉིད། རྣམ་དབྱེ་བདུན་པའི་གི་ནང་གསེས་ཚེག་ཁྱིམ། འོ་དེ་ཚོ་ཚང་མ་རྣམ་དབྱེ་འདི་ལ་དོན་འཇུག་དགོས་རེད་བ། ད་སྦྱར་སྟངས་ག་འདྲ་སྦྱར་དགོས་རེད། སྦྱོར་ཚུལ་འདི་རེད་བ། སྒྲ་སྦྱོར་འདི། ས་གི་རྗེས་ལ་སུ། ག་བ་ད་དྲག་གི་རྗེས་ལ་དུ། ང་ད་ན་མ་ར་ལ་གི་རྗེས་ལ་དུ། འ་དང་མཐའ་མེད་ཀྱི་རྗེས་ལ་ར་དང་རུ་སྦྱར་དགོས་རེད་ཟེར། ད་དེ་རིམ་པས་དེ་མར་ཡོང་གི་རེད་བ། ད་ལ་དོན་གྱི་གོ་དོན། ལ་དོན་ག་འདྲས་ཀྱི་ལ་དོན་ལབ་དགོས་རེད་ཟེར། ལ་དོན་ག་འདྲས་ཀྱི་ལ་དོན་ལབ་དགོས་རེད་ན། སུ་ལ་སོགས་པས་ཟེར། སུ་ལ་སོགས་པས་ལ་སོགས་པས་ལ་ས་ན་རོ་སོ་ག་ས་སོགས་འདུག་བ། འདི་ག་རེ་འགྲོ་དགོས་རེད་ལབ་ན། སོགས་དེ་ནང་ལོགས་ལ་སུ་ར་རུ་དུ་ན་ལ་ཏུ་འདི་བདུན་བདུན་ཆ་ཡོད་དེ་ཚང་དེ་དགོས་རེད་བ། ལ་སོགས་པའི་ཚིག་ཕྲད་རྣམས་དང་ཕལ་ཆེར་འཇུག་པ་མཐུན་པ་ན། དེ་ཚོ་ཚང་མ་ཚིག་ཕྲད་དེ་ཚོ་ཚང་མ་ཚིག་ཕྲད་ན་དང་ལ་གཉིས་ཀྱི་འཇུག་པ་མཐུན་གྱི་ཡོད་ཙང་། འདི་ལ་ཡ་ག་རེ་ལབ་དགོས་རེད་ན། ལ་དོན་ལབ་དགོས་རེད་ཟེར། ད་སྦྱར་བའི་སྐབས་སུ་ལ་ན་ལ་གཉིས་ཡོད་མ་རེད་བ། ད་སུ་ར་རུ་དུ་ཏུ་འདི་བ་ལྔ་ཞིག་འདུག་བ། འདི་ལྔ་དེ་ག་འདྲས་སྦྱར་གྱི་ཡོད་མེད་ཅིག་ལབ་ཀྱི་རེད། ན་དང་ལ་གཉིས་དེ་ག་རེ་རེད་ལབ་ན། ཁོ་རང་གཉིས་ན་ལ་ག་བ་ལ་སྦྱར་ན་འགྲིག་གི་རེད་བ། ག་བ་ལ་སྦྱར་ན་འདི་དོན་དག་སྟོན་གྱི་རེད། བྱས་ཙང་འདི་ནང་ལོགས་ལ་ཡ་སྟོན་ཡོད་མ་རེད། ད་འདི་ནང་ལ་རེད་བ། ལ་དོན་གྱི་རྣམ་དབྱེ། རྣམ་དབྱེ་གཉིས་པ། བཞི་པ། བདུན་པ། དེ་ཉིད་ཚེག་ཁྱིམ་འདུག་བ། ད་རྣམ་དབྱེ་གཉིས་པ་ག་རེ་རེད། ལས་སུ་བྱ་བ། རྣམ་དབྱེ་བཞི་པ་ག་རེ་རེད། གོ་བྱེད། ཨ་ནི་རྣམ་དབྱེ་བདུན་པ་ག་རེ་རེད། རྟེན་གནས། ད་འདི་གཉིས་དེ་རྣམ་དབྱེ་གཉིས་པའི་ནང་གསེས་རེད། རྣམ་དབྱེ་གཉིས་པའི་ནང་གསེས་དེ་དེ་ཉིད་ཆགས་བསྡད་ཡོད་རེད། རྣམ་དབྱེ་བདུན་པའི་གི་ནང་གསེས་ལབ་ན་དབྱེ་བ་ལབ་དགོས་ར། རྣམ་དབྱེ་བདུན་པའི་གི་ནང་གསེས་དེ་ཚེག་ཁྱིམ་ཆགས་ཡོད་རེད། ད་འདི་རྗེས་ལ་ང་ཚོ་སྒྲ་སྦྱོར། སྒྲ་ག་འདྲ་སྦྱོར་དགོས་པས་ལབ། རྗེས་འཇུག་གང་གི་རྗེས་ལ་ལ་དོན་གྱི་ཕྲད་བདུན་ནས་གང་འབྲི་དགོས་མིན་བཤད་པ་དེ་ལ་ལ་དོན་གྱི་སྒྲ་སྦྱོར་ལབ། ད་ལ་དོན་སྒྲ་སྦྱོར་ལ་ག་ལབ་དགོས་རེད། རྗེས་འཇུག་ག་འདྲས་ཀྱི་རྗེས་ལ་ལ་དོན་གྱི་ཕྲད་ཐོབ་ཀྱི་ཡོད་ན། འདི་ལ་ག་ལབ་དགོས་ལབ་ན་ལ་དོན་གྱི་སྒྲ་སྦྱོར་ལབ་དགོས་རེད། ལ་དོན་གྱི་སྒྲ་སྦྱོར་ག་རེ་རེད་ལབ་ན། རྗེས་འཇུག་ས་གི་རྗེས་ལ་སུ། ག་བ། ག་བ་གཉིས་དེ་རྗེས་འཇུག་བྱས། ད་དྲག་དེ་ཡང་འཇུག་བྱས། འདི་གི་རྗེས་ལ་ཏ་ཞབས་ཀྱུ་ཏུ་རེད་བ། ད་ང་ད་ན་མ་ར་ལ་དེ་རྗེས་འཇུག་བྱས། ཏ་ཞབས་ཀྱུ་ཏུ་དེ་ཕྲད་བྱས། འ་བྱས་ན་རྗེས་འཇུག་རེད། མཐའ་མེད་བྱས་ན་ཡང་འཇུག་མེད་པ། རྗེས་འཇུག་མེད་པ། ད་འདི་རྗེས་ལ་མཐའ་མེད་ལབ་དགོས་རེད་བ། འདི་རྗེས་ལ་ར་དང་རུ། འོ་དེ་གསུང་གི་རེད་བ། ད་འདི་བྱ་བའི་སྐབས་སུ་དེ་དཔེར་བརྗོད་དེ་འདི་ཆུང་ཆུང་རེད་སོ། ད་འདི་རེད་རེད་བ། ས་དང་པོ་དེ་ས་དེ་ག་རེ་རེད་ན་རྗེས་འཇུག་རེད། ས་གཉིས་པ་དེ་ཡང་འཇུག་རེད་རེད་བ། ད་ཕྲད་ག་རེ་ག་འགྲོ་ལབ་ན་འདི་ཕྲད་ས་ཞབས་ཀྱུ་སུ་འགྲོ་གི་རེད། ན་ལ་གཉིས་ཀ་འགྲོ་གི་རེད། ན་ལ་གཉིས་ག་བ་སྦྱར་ནའི་འགྲོ་གི་རེད་རེད་བ། ད་འདི་ཚང་མའི་ནང་ལ་ན་ལ་ཡོད་རེད། ན་ལ་གཉིས་དེ་ག་བ་འགྲོ་ནས་སྦྱར་ནས་འགྲོ་གི་རེད་རེད་བ། ད་སའི་གི་རྗེས་ལ་སུ་སྦྱར་དགོས་རེད་ཟེར། དཔེར་ན། ཞེས་སུ། རེད་བ། ད་དཔེར་ན་ཆོས་སུ་ལབ་ན་འགྲིག་གི་རེད་བ། ཆོས་ལ། ཕྱོགས་སུ། ཕྱོགས་ལ། སུག་སུ། རེད་བ། སུག་ལ་ལབ་ན་འགྲིག་གི་རེད་བ། འོ་ཡ། ད་ནི་ག་བ་དང་ཡང་ད་ཡང་འཇུག་རྗེས་ལ་ཏ་ཞབས་ཀྱུ་ཏུ་འགྲོ་གི་རེད་ཟེར། ཕྱག་ཏུ། ར། ཕྱག་ན། ཕྱག་ལ། རྒྱབ་ཏུ། རྒྱབ་ན། རྒྱབ་ལ། ཕ་རོལ་ལ། ཕ་རོལ་ཏུ། ར། ཕ་རོལ་ན། ཤིན་ཏུ། ར། ཤིན་ཏུ་འགྲོ་ར། འོ་འདུག་སེ་མ་ག་པ་ད་དྲག་བྱས་ནས་རེད་འདུག་བྱེད་ར། ད་ང་གི་རྗེས་ལ་ནང་དུ་ནང་ལ་ནང་ན་ཚོགས་ཁང་དུ་ཚོགས་ཁང་ལ། ད་ད་རྗེས་ལ་བོད་དུ་བོད་ན་བོད་ལ་རྡ་ཤོད་དུ་རྡ་ཤོད་ན་རྡ་ཤོད་ལ། རོ་བྱ་སྟངས་ལས་རོ། ཨ་ནི་ད་སེམས་ཀྱི་དུས་རོ་བྱས་ན་མདུན་དུ་རོ་མདུན་ན་མདུན་ལ་འདུག་བྱ་ཡ་རོ། ད་མ་འགྲོ་བྱས་ན་འདི་ཚང་མ་བྱེད་འཇུག་རོ། འཕྲེད་འདི་ཚོ་དམར་པོ་འདི་ཚོ་འཕྲེད་རོ། ད་གམ་དུ་གཤམ་དུ་ལམ་དུ་གམ་ལ་གམ་ན་གཤམ་ལ་ཟེར་རོ། ད་དུ་བྱས་ན་ཤར་དུ་ཤར་ལ་ཤར་ན་བར་ན་བར་དུ་བར་ལ། བྱས་ཙང་རྗེས་འཇུག་ར། ར་གི་རྗེས་ལ་ན་མ་འདི་ནི་ང་ད་ན་མ་ར་ལ་དུ་ཟེར་རོ། ད་ཐ་མ་དེ་ལ་འ་དང་རྗེས་འཇུག་མེད་པ་དེ་ལ་བ། ད་ར་ད་རུ། ད་འོ་ག་འ་དགའ། ར་ཞབས་ཀྱུ་རུ་དགའ་རུ། ཆ་ཞབས་ཀྱུ་ཆུ་ར་ཆུར། ད་མེད་རེད་བ། ཆ་ཞབས་ཀྱུ་ཆུ་ལ་ཆུ་ལ། ཆ་ཞབས་ཀྱུ་ཆུ་ན་ཆུ་ན། འོ་འདུག་སེ་མ་རེད་བ། བྱས་ཙང་རྗེས་འཇུག་ག་རེ་གི་རྗེས་ལ་དཔེར་ན་རྗེས་འཇུག་ས་ཡིན་ན་སུ་སྦྱར་དགོས་རེད། རྗེས་འཇུག་ག་ཡིན་ན། ག་པ་ག་ཡིན་ན་ཏ་ཞབས་ཀྱུ་ཏུ་སྦྱར་དགོས་རེད། བ་ཡིན་ན་ཏ་ཞབས་ཀྱུ་ཏུ། རྗེས་འཇུག་ང་ཡིན་ན་དུ། ད་ཡིན་ན་དུ། ན་ཡིན་ན་དུ། རྗེས་འཇུག་མ། ཏ་ཞབས་ཀྱུ་ཏུ། རྗེས་འཇུག་ར་ལ་ཏ་ཞབས་ཀྱུ་ཏུ། ཨ་ནི་འ་དང་མཐའ་མེད་རྗེས་ལ་ར་ད་རུ། འོ་འདུག་བྱ་ཡ་རེད་རོ། ད་དེ་ནང་ལོགས་ལ་སྦྱོང་ཚན་ཞིག་རེད་བ། སྦྱོང་ཚན་དེ་གཤམ་གསལ་བར་སྟོང་ནང་ལ་དོན་གྱི་ཕྲད་གང་རེ་རེ་བྲིས་ཟེར་བ། འདི་ནང་ལ་ལ་དོན་ཕྲད་ག་རེ་འགྲོ་གི་རེད་འདི་བྲིས་ཡ་རེད། བོད་རོ་ག་རེ་ར་ལུག་མང་པོ་ཡོད། བོད་ལ་ག་རེ་བོད་ལ་ར་ལུག་མང་པོ་ཡོད་ན་འགྲིག་གི་རེད། བོད་ན་ར་ལུག་མང་པོ་ཡོད་ན་འགྲིག་གི་རེད། ད་ནི་བོད་དུ་ཡོད་ན་འགྲིག་གི་རེད། ད་འདི་ནང་བཞིན་གྱི་དེ་ས་རེད་འདུག་བ། བོད་ཀྱི་ཤར་ཕྱོགས་ས་རེད་འདུག་བ། རིའི་གཤམ་མ་རེད་འདུག་བ། རྒྱ་མཚོའི་ནང་ང་རེད་འདུག་བ། སློབ་གྲྭ་མཐའ་མེད་རེད་འདུག་བ། ཤེས་རབ་མཚོ་མོ་ལབ་ན་མ་ན་རོ་མོ་མཐའ་མེད་རེད་བ། འོ་ད་དེ་ཅི་ལ་ག་འདྲ་ཆགས་ཀྱི་རེད། དེ་ནས་གཉིས་པ་དེ་ནང་ལོགས་ལ་འདི་གཉིས་ཀྱི་ནང་གཅིག་བདམས་ནས་ཕར་བྱ་ཡ་རེད། ཕར་བླུག་ཡ་རེད་བ། རྒྱ་གར་ལྷོ་ཕྱོགས་དུ་རེད་བས་ཏུ་རེད་རེད་བ། ཨ་ནི་འཛིན་གྲྭའི་ནང་དུ་རེད་བས། གཟུགས་པོ་རིང་དུ་དུ་རེད་བས་ཏུ་རེད་བ། ནགས་ཚལ་ལ་དུ་རེད་བས་ལ་རེད་བས། འོ་ནགས་ཚལ་གླང་ཆེན་མང་པོ་འདུག་བོད་པ་ར་རེད་བས་ལ་རེད་བས་རོགས་རམ་བྱས། ད་འདུག་བྱས་རེད་བ། ཨ་ནི་འདི་ཚོ་བྱང་ཚན་ཚང་མ་རེད་བ། ག་རེ་ལབ་ན་ཕྲད་བླུག་ཡ་གཅིག་པོ་རེད་བ། འདི་རྒྱ་གར་ལྷོ་ཕྱོགས་སུ་དགའ་ལྡན་དགོན་པ་ཡོད་རེད་བ། འཛིན་གྲྭའི་ནང་ལ་ག་རེ་ག་རེ་ཡོད། འོ་ད་གཉིས་འདམ་ཡ་རེད་བ། འོ་འདུག་བྱས་རེད། ཨ་ནི་དེ་རིང་གི་སློབ་ཚན་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ང་ཚོ་གི་ལ་དོན་གྱི་སྒྲ་སྦྱོར་སྦྱར་སྟངས་འདི་རེད། སང་ཉིན་འདི་ག་འགྲོ་ལབ་ན་ལ་དོན་གྱི་སྒྲ་སྦྱོར་ཡིན་པ་སྦྱངས་ཚར་བ་བྱས། འདི་ག་རྣམ་དབྱེ་འགྲོ། ད་རྣམ་དབྱེ་གཉིས་པ། རྣམ་དབྱེ་བཞི་པ། དེ་ཉིད་སེལ་སྐབས། འོ་དེ་ཚོ་མ་རིམ་པས་རིམ་པས་འདུག་སྤྲོད་ཡ་ཡིན་འགྲོ་བ། ལགས་སོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།